ད་ངས་ཧ་གོ་སོང་། ཌོག་ཊར་ཨེན་ཌི་དང་ངག་དབང་དར་རྒྱས་སྐད་ཆ་དྲི་བ་འགྲོ་གོ་ལོ། རྣམ་པ་ཚོ་གཟིགས་ཨ། ཁོང་གཉིས་གཉིས་ཀས་ག་རེ་ལབ་ཀྱི་འདུག་ལྟ། ཁྱད་མཚར་པོ་དེ་འདྲ་ལབ་ལྟ་ལོ། དེ་ནས་ཌོག་ཊར་ཨེན་ཌི་དང་ཉོབ་ཆུར་ཁོང་ང་ལན་རྒྱག་གི་མ་རེད། རྣམ་པ་ཚོ་གཟིགས་ཨ། ང་ཚོ་ཞིག་ལྟ་ག་འགྲོ། ངེད་ཀྱིས་འོས་ཤོག་བླུག་ཡ་སྐོར་སྐད་ཆ་དྲིས་ཡ་ཡིན། ཨ་རིའི་སྲིད་འཛིན་འོས་ཤོག་ངའི་གྲོགས་པོ་ཚང་མ་བླུགས་ཚར་འདུག་བ། ང་སང་ཉིན་བླུག་ག་འགྲོ་ཡ་ཡིན་པ། ཁོ་གཉིས་གཉིས་སྐད་ཆ་ཞིག་དྲིས་འོ། ཌོག་ཊར་ཨེན་ཌི། ཨེ་ཤོག་ཤོག་ཡ་ཤོག་ཨ་ནི་མ་ཨེན་ཌི། Actually, I got your report here from Saratoga Hospital. You're fine with everything. Actually, you are good shape. You are in good shape, I mean. ག་ལ་ཡིན་ཌོག་ཊར་ཨེན་ཌི། བོད་སྐད་ག་ལ་ད་ཀུ་ཅི་ཀུ་ཅི་ང་ཡག་པོ་མགོ་ཚོས་མི་འདུག་ཨ་ལས་དགོངས་དག་ཁྱེད་རང་ལ་ན་ཚ་གང་ཡང་མི་འདུག་རེད་བ། ཨ་ནི་སེ་ར་ཊོ་ག་ཧོས་པི་ཊལ་གི་དེ། ཁ་སང་ཁྱེད་རང་ཡ་གི་ན་དུས་ག་ནས། གཟུགས་པོ་བརྟག་དཔྱད་མང་པོ་བྱས་ཤག་ཨ་ནི་ཚང་མ་ཏག་ཏག་བསྡད་འདུག་ཡིན་ན་ཡང་། ནིའུ་ཡོག་སི་ཊེ་ཊི་གི་ཁྱེད་རང་གི་སྨན་རིན་གྱི་ཆེད་དུ་ལ་སྒོར་མོ་ཌོ་ལར་33959་དང་ཚེག་ཟེར་ན་སེན་84་དེ་ནིའུ་ཡོག་སི་ཊེ་ཊི་གི་ཟེར་དགོས་རེད། སི་ཊི་ཟེར་དགོས་རེད། ད་ཁོང་རྣམ་པ་གི་འདུག་སེ་བྱས་ནས་ཡར་ཕུལ་བཞག་འདུག་བ། ཨོ་ཌོག་ཊར་ཨེན་ཌི་འོ་ནི་མ་ལ་འགྲིག་ས་རེད། ཁ་སང་ང་ལ་ཡི་གེ་སླེབས་ཚར་པེ་ཤ་ག་ཚོད་སྤྲད་ཚང་མ་ང་ཧ་གོ་Thank you. ཐུགས་རྗེ་ཆེ། ག་རེ་ཞུ་དགོས་ན་ད་ཞུ་དགོས་ཀྱི་རེད་བ། མ་རེད་ད་ང་གཞན་པ་ཅིག་སྐད་ཆ་དྲིས་ཡ་ཡོད། ལ། ང་འོས་ཤོག་བླུག་ཡ་སྐད་ཆ་དྲིས་ཡ་ཡིན་ལ་ཡིན། འོས་ཤོག་སུ་ལ་བླུག་དགོས་རེད། འོས་ཤོག་ག་རེ་འོས་ཤོག་མ་རེད་ད་ཨ་རིའི་སྲིད་འཛིན་འོས་ཤོག་བླུག་གི་འདུག་ཨ། ངའི་གྲོགས་པོ་མང་ཆེ་བླུགས་ཚར་ཤག་ང་བླུག་ག་འགྲོ་ཡ། ཁྱེད་རང་གཟུགས་པོ་ཡག་པོ་བདག་པོ་རྒྱབ། ཁ་སང་དབྱར་ཁ་ཁྱེད་རང་འཆམ་འཆམ་འགྲོ་དུས་ཏོག་ཙམ་མེད་ན་འགྲོ་སོང་ཨ། ཁྱེད་རང་འོས་ཤོག་བླུག་ཞོགས་ཀས་ཞལ་ལག་ཡག་པོ་མཆོད། ཉིན་གུང་ཞལ་ལག་ཡག་པོ་མཆོད། དགོང་དག་ཞལ་ལག་ཡག་པོ་མཆོད། ཁ་སང་སྔས་མ་ངས་ག་རེ་ལབ་སོང་ཁྱེད་རང་ལ། ཝི་ཊ་མིན། སྟོབས་རྒྱས་སྨན་ཟེར་དགོས་རེད་བ། སྣ་ཁ་གསུམ་ཙམ་ཞིག་ངས་ལབ་ཡོད་བ། འདི་ཚོ་ཡག་པོ་ཟ། ཁྱེད་རང་འོས་ཤོག་འདུག་སེ་བླུགས་པ་ཡིན་ན་ཁྱེད་རང་ཚེ་རིང་པོ་བསྡད་ཀྱི་རེད་བ། ཨ་ནི་ཁྱེད་རང་གི་ཕ་མ་སྤུན་མཆེད་ཡིན་ན་རེད། ཁྱེད་རང་གི་ནང་མི་ཡིན་ན་རེད། ཚང་མ་ལ་ཕན་ཐོགས་ཀྱི་རེད། ད་སྲིད་འཛིན་དང་དེ་ཚོ་རྐུབ་ལ་ཞེ་དྲག་ཞེ་དྲག་རྒྱུག་བསྡད་ན་ཁྱེད་རང་ཡང་འགྲོ་མ་ལེན་ཁོ་ནས་འགྲོ་ཡོང་། ངས་དེ་ལབ་ཡ་ཡིན། ང་ཤེས་ཀྱི་མེད་དེ་སྐོར་ལ་ལོ། ཨ་ནི་ཁྱེད་རང་གི་འདི་ཁྱེད་བསྣམས་ཕེབས་རོགས་གྱིས། ཡ། ཨོ་ཡ་ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས་ངག་དབང་དར་རྒྱས་ལགས། ཌོག་ཊར་ཨེན་ཌི་གིས་ང་ལ་ན་ཚ་མི་འདུག་ལབ་ཟེར་བ། རི་པོར་ཊི་སླེབས་ཤག་ཨོ་ཡག་པོ་བྱུང་ཤག་ཨ་འདི་ལ་ག་རེ་བྱེད་ག་ཡིན། ཨོ། ང་འདི་སྐད་ཆ་དྲི་དགོས་བསམ་སོང་ར། ངའི་གྲོགས་པོ་མང་ཆེ་གིས་ཨ་རིའི་སྲིད་འཛིན་གྱི་འོས་ཤོག་བླུགས་ཚར་ཤག་ཨ་ནི་ང་འོས་ཤོག་སུ་བླུག་དགོས་ཡག་པོ་ཧ་གོ་མི་འདུག་དེ་ང་སྐད་ཆ་ཅིག་དྲི་དགོས་བསམ་སོང་། ཨོ་མ་བསྡད་ད། ད་ངས་ཅིག་ལབ་ཡ་འདུག་ན་ལབ་གོ། མ་བསྡད། ང་ཨ་རིའི་དཔོན་པོ་སུ་གདམ་ག་ལ་དེ་སྐད་ཆ་དྲིས་ཡིན། ད་དེ་སྐོར་ངས་ལབ་ཐུབ་ཀྱི་མ་རེད། ནམ་ཞག་རྒྱུན་དུ་ངས་ཁྱོད་རང་ལ་ག་རེ་ལབ་ཀྱི་ཡོད་རེད་ཟེར་ན། ཧོབ་ཏེ་ཧོབ་ཏེ་ལ་སྨྱོན་པ་འདྲ་བོ་མ་བྱེད། གང་ཡིན་ཟེར་ན་ཧོབ་ཏེ་ཧོབ་ཏེ་ལ་ཅིག་མི་གཅིག་གིས་གཅིག་བྱེད་ཀྱི་འདུག་ཟེར་ནས་ཨ་ནི་དེའི་རྐུབ་ཏུ་འགྲོ་བཞག་ན། ཨ་ནི་ཁྱོད་རང་གིས་དོ་སྣང་མེད་བསྡད་པའི་རྒྱུ་མཚན་གྱིས་ག་རེ་བྱེད་དགོས་བྱེད་མ་དགོས་ཧ་མ་གོ། བྱེད་ཡག་གི་འདོད་པ་འདྲ་ཅིག་སླེབས། ཨ་ནི་ཡར་སྐད་ཆ་དྲིས་མར་སྐད་ཆ་དྲིས། གལ་སྲིད་ཡར་སྐད་ཆ་དྲིས་མར་སྐད་ཆ་དྲིས་འོང་དུས་ག་ནི་མི་དེ་གིས་ཁྱོད་རང་ལམ་སྟོན་ཅིག་བྱས་པ་ཡིན་ན། ལམ་སྟོན་ཡང་དག་པ་ཅིག་བྱས་ཡོད་རེད་བསམ་གྱི་འདུག་པས། གལ་སྲིད་ལམ་སྟོན་ཡང་དག་པ་བྱས་ཡོད་ན་དེ་ཁྱོད་རང་རང་གི་བསམ་བློ་ལ་ཡོད་བསྡད་པའི་གི་ལས་ཀ་དེ་ཆགས་ཀྱི་རེད་དམ་མ་རེད། གང་ཡིན་ཟེར་ན། མི་གཅིག་གིས་ཁྱོད་རང་སྲིད་འཛིན་འདི་ལ་འོས་ཤོག་བླུགས་ཟེར་ནས་ལབ་ཡོང་དུས་ཁྱོད་རང་གིས་དེ་ཁ་ཉོན་ནས་ཕྱིན་ནས་བླུགས་བཞག་དུས་ཁྱོད་རང་གིས་འོས་འཕེན་ཡོད་མ་རེད་ད་དེ། མི་གཞན་པ་དེ་གིས་ཁྱོད་རང་ལ་ལབ་རེད་བ། འོ་དེ་གིས་འོས་འཕེན་པ་རེད། ཁྱོད་རང་རང་གིས་འོས་འཕེན་སྙིང་བྲོ་གི་ཡོད་པ་ཡིན་ན། ནམ་ཞག་རྒྱུན་དུ་ནས་ཞིབ་འཇུག་བྱེད། བརྟག་དཔྱད་བྱེད། རྒྱལ་ཁབ་ལ་སུ་གིས་ཕན་གྱི་འདུག་ མི་མང་ལ་སུ་གིས་ཕན་གྱི་འདུག་ཁྱོད་རང་རང་གིས་ཞིབ་འཇུག་བྱེད། བརྟག་དཔྱད་བྱེད། དངོས་གནས། ལ་རྒྱ་སུ་ལ་འདུག་བྱམས་པ་དང་སྙིང་རྗེ་སུ་ལ་འདུག་དེ་ཚོ་ཚང་མ་ཞིབ་འཇུག་བྱས་ནས་དེ་ནས་ཡག་པོ་ཅིག་འདུག་བསམ་ན་འོས་འཕེན་དགོས་ཀྱི་རེད་བ། ངས་དེ་ལབ་ཡ་ཡིན། ཨ་མི་རི་ཀ་གི་དཔོན་པོ་ཧ་མ་གོ་ན་ར། ད་ང་ཚོ་བོད་པ་གི་སྲིད་སྐྱོང་། བོད་པ་སྲིད་སྐྱོང་སུ་བླུག་ག་ཨ་ལ་ཡིན་འོས་ཤོག་རེད། ད་ང་ཚོ་བོད་པ་གི་ཨ་ནི་སྲིད་སྐྱོང་འདེམས་ཡ་དེ་ཐག་ཉེ་བོ་རེད། ཁྱོད་རང་བདེན་པ་རེད། ཨོ་དེ་ཚོ་དེ་ད་ལྟ་དུས་ཚོད་འདུག་བ། ཨ་ནི་དུས་ཚོད་ཡོད་དུས་ཁྱོད་རང་གིས་ཞིབ་འཇུག་བྱེད། ནམ་རྒྱུན་ནས་དོ་སྣང་བྱེད། ལྟ་དང་། སྤྱིར་བཏང་ཁོ་རང་ཚོ་འཇིག་རྟེན་ཆོས་བརྒྱད་ཀྱི་དབང་དུ་འགྲོ་ནས། ཅིག་ང་འཇིགས་པ་ཅིག་ཡིན། ང་ཡག་པོ་ཅིག་ཡིན་ཟེར་བཤད་བསྡད་ཀྱི་རེད་དེ། དེ་ཚོ་ལ་མ་ལྟ། རེད་བ། འདས་པའི་རིང་དེ་ལ་ཁོང་རྣམ་པ་གི་བྱས་རྗེས་ག་འདྲས་བཞག་ཤག་ལས་ཀ་ག་འདྲས་བྱས་ཤག་རེད་བ། དེ་ཚོ་དེ་ཞིབ་འཇུག་བྱེད། དེ་ནས་ད་ལྟ་བ་ག་འདྲས་ཅིག་བྱས་བསྡད་ཀྱི་འདུག་ད་ལྟ་སྐབས་སུ་བབ་པ་ལ། རེད་བ། ཨ་ནི་མ་འོངས་པ་ལ་ག་འདྲས་ཅིག་བྱེད་ས་རེད། འོ་དེ་ཚོའི་སྐོར་ལ་ཉམས་ཞིབ་ཅིག་བྱེད་ཤོག་ད། མ་རེད་པས། མ་ཤེས་ན་ཡང་ཏོག་ཙམ་ཏོག་ཙམ་ཡར་མར་སྐད་ཆ་དྲིས། མི་གཅིག་གཉིས་ལ་སྐད་ཆ་དྲིས་ནས་མ་བཞག་པ་བྱེད། ཕར་ཚུར་མང་ཙམ་ཅིག་ལ། དེ་ཡང་ཅིག་དངོས་གནས་མི་གཅིག་རྣམ་དཔྱོད་ཡོད་ཅོག་ཅིག་ག་རེ་ཟེར་དགོས་རེད། ད་ལྟ་གོང་དུ་ཞུས་པ་ནང་བཞིན་གྱི་བོད་སྤྱི་ལ་ཤ་ཞེན་ཡོད་ཅོག་ད་དེ་འདྲའི་གི་མི་ལ་དེ་ནས་སྐད་ཆ་དྲིས་པ་ཡིན་ན་ཁྱོད་རང་ལ་ཏན་ཏན་གྱི་ཅིག་གོ་བ་གོ་དོན་རག་གི་རེད། ཨ་ནི་རྗེས་མ་འོས་འཕེན་པའི་སྐབས་དེ་ལ་ཡང་ཁྱོད་རང་གི་འོས་ཏག་ཏག་ཅིག་འཕེན་ཐུབ་ནས། ཨ་ནི་དངོས་གནས་དྲང་གནས་ཀྱི་ཁྱོད་རང་འོས་དེ་འཕྲོ་བརླག་མ་འགྲོ་བ་ཆགས་ཀྱི་རེད་པ། འོ་དེ་ལབ་ཡ་ཡིན། ད་ལྟ་ངས་ཌོག་ཊར་ཨེན་ཌི་ལ་སྐད་ཆ་དྲིས་ཡིན། ཁོ་ཧ་གོ་མི་འདུག་རེད། ཁོ་ཧ་གོ་མ་རེད། ཁྱོད་དྲན་གྱི་འདུག་པས་སྔོན་མ། ཁོ་ཨ་མེ་རི་ཁ་གི་སི་ཊི་ཛན་ཆགས་དུས། འདི་དར་ཆ་འཁྱེར་ནས་སླེབས་སོང་། ང་ད་ལྟ་འདི་ཉར་བསྡད་ཡོད། ཉར་དགོས་པའི་རྒྱུ་མཚན་གང་ཡིན་ཟེར་ན། ཁོས་ཀྱི་སྐད་ཆ་དེ་རྣ་བར་མ་འགྲོ་ནས། ཨ་རིའི་རྒྱལ་ཁབ་ལ་གུས་ཞབས་མེད་པ་དང་དེ་འདྲའི་རྩ་ནས་མ་རེད་ད། ཁོའི་སྐད་ཆ་དེ་རྣ་བར་མ་འགྲོ་ནས། ཁོས་ཀྱི་སི་ཊི་ཛན་ཆགས་སོང་དུས་ག་ནས་འདི་འཁྱེར་ཡོང་ནས། ད་ང་དཔྱ་ཁྲལ་ལག་དེབ་དགོས་མ་རེད། པཱ་སི་པོར་རག་འགྲོ་གི་རེད། ཨ་ནི་ལུང་པ་ག་པར་ཕེབས་ན་ང་ཕེབས་ཆོག་ཆོག་རེད། སྟོབས་ཆེན་རྒྱལ་ཁབ་ཨ་མི་རི་ཀ་གི་མི་ཆགས་སོང་ཟེར་ཁོས་སྤོབས་པ་དང་བྱས་ནས་འདི་འཁྱེར་ནས་སླེབས་སོང་ཨ། ཡག་པོ་ཞེ་དྲག་རེད་བ། ཁྱོད་རང་ཨ་རི་གི་སྟོབས་ཆེན་རྒྱལ་ཁབ་ཀྱི་མི་ཆགས་རེད། ཁྱོད་རང་ལ་སྤོབས་པ་ཡོད་རེད། ཡིན་ན་ཡང་མཉམ་དུ་མཉམ་དུ་ལ། བོད་ཀྱི་དར་ཆ་ཅིག་ཡོད་པ་དེ་མ་བརྗེད་ཡ་བྱེད་ཡ་དང་། བོད་པ་ཟེར་ཡ་དེ་སེམས་ནས་མ་བརྗེད་པ་བྱེད་ཡ་དེ་ཡང་། དེ་ལས་གལ་ཆེན་པོ་རེད་བ། གང་ཡིན་ཟེར་ན། ང་རང་གྲོགས་པོ་མང་པོ་ཡོད་རེད། ཁོང་ཚོས་ང་ག་བ་ཡིན་ཧ་གོ་གི་ཡོད་རེད་དེ། ཡིན་ནའི་ཁོང་ཚོ་གི་གྲོགས་པོ་གི་གྲོགས་པོ་ཐུག་ཡོང་དུས། Where are you from? ཟེར་ནས་སྐད་ཆ་དྲིས་ཡོང་གི་འདུག་མཚམས་མཚམས། དེ་ང་ཚོ་གི་སྤོབས་པ་དང་ལྡན་པའི་ཐོག་ནས། I am from Tibet. My religion is Buddhist. སྤོབས་པ་དང་ལྡན་པའི་སྒང་ནས་བཤད་ཡ་འདུག་བ། གང་ཡིན་ཟེར་ན་རྒྱུ་མཚན་ཤེས་སོང་ན། ཨ་ནི་སྤོབས་པ་བྱས་ནས་བཤད་ཡ་ཡོད་རེད། རྒྱུ་མཚན་མ་ཤེས་སོང་ན། ཨ་ནི་སྤོབས་པ་བྱས་ནས་བཤད་ཡ་ཡོད་མ་རེད། ཨ་ནི་ཅིག་ལག་ལེན་བསྟར་གྱི་མེད་པ་ཡིན་ན། ད་ལྟ་སྔོན་མ་ཌོག་ཊར་ཨེན་ཌི་གིས་ལབ་པ་ནང་བཞིན་ང་ཨ་རི་གི་སི་ཊི་ཛན་ཆགས་དུས་ག་ནས། དཔྱ་ཁྲལ་ལག་དེབ་སྤྲད་དགོས་མ་རེད་ཟེར་བོད་པ་ཁོངས་ནས་མར་བུད་འགྲོ་ཡ་གི་སྐད་ཆ་དེ་འདྲ་བཤད་ཡོང་དུས། ཨ་ནི། མི་གཅིག་གིས་སྐད་ཆ་དྲིས་ཡོང་དུས་ག་ནས་ང་བོད་པ་ཡིན་ཟེར་ལབ་ན་རྫུན་མ་རེད་བ། ད་དེ་འདྲས་རང་རྫུན་མ་བཤད་ཕྱིན་བསྡད་པ་ཡིན་ན་མི་ཚེ་དེ་སྟོང་ཟད་རེད་མ་གཏོགས་ཀྱི་མི་ཚེ་དེ་དོན་དང་ལྡན་པ་ཅིག་ཆགས་ཀྱི་ཡོད་མ་རེད་བ། ཆོས་ཕྱོགས་ཐོག་ནས་བཤད་པ་ཡིན་ན་འདྲ། འཇིག་རྟེན་ཐོག་ནས་བཤད་པ་ཡིན་ན་འདྲ། ད་དེ་འདྲས་རེད། དེ་ཡིན་དུས་ག་ནས་དེ་ནས་ང་རང་ཚོ་བོད་རིགས་སྤུན་ཟླ་ཚོ་ཚང་མ་ལ། སྟོབས་ཆེན་རྒྱལ་ཁབ་ཀྱི་མི་སེར་ཆགས་པ་ཚང་མ་ལ་congratulation་དང་བཀྲ་ཤིས་བདེ་ལེགས་ཡོད། ཡིན་ན་ཡང་སོ་སོ་བོད་ལུང་པ་དེ་རྩ་བ་ཉིད་ནས་མ་བརྗེད་རོགས་བྱེད། འོས་འཕེན་པའི་སྐབས་དེ་ལ་ཡ་ད་ལྟ་ངས་NYND་ལ་འགྲེལ་བཤད་བརྒྱབ་པ་གཞིར་བཟུང་གིས། ཤ་ཞེན་ཡོད་ཅོག་བྱམས་པ་དང་སྙིང་རྗེ་ཡོད་ཅོག་བོད་མི་མང་སྤྱི་ལ་བསམ་བློ་བཏང་མཁན་གཅིག་ལ་འོས་འཕེན་རོགས་བྱེད། ཡིན་ན་ཡང་གཅིག་ཞེ་པོ་གཅིག་འུར་བརྒྱབ་ནས་དྲ་རྒྱ་བརྒྱུད་ལམ་ཁག་ལ་ང་དེ་ལ་འཕེན་གྱི་ཡིན། དེ་རེད་དེ་རེད་ཟེར་བཤད་མ་བསྡད་པ་བྱས། སོ་སོ་རང་གིས་ཉམས་ཞིབ་བྱས་འཕེན་ཤེས་པ་ཡིན་ན། གཞན་སེམས་མ་དཀྲུགས་པ་དང་རང་སེམས་མ་འཁྲུགས་པ་ཅིག་ཏན་ཏན་ཆགས་སྲིད་ཀྱི་རེད་དྲན་གྱི་འདུག་རེད་བ། དེ་ཡིན་དུས་དེ་ནས་རྣམ་པ་ཚོ་གིས་དེ་འདྲས་ཀྱི་ཐུགས་ལ་བཞག་རོགས་གྱིས། ཨོ་ཁེ། NYND་ཐུགས་རྗེ་ཆེ། སྐད་ཆ་གོ་སོང་ཨ། གོ་སོང་། ཐུགས་རྗེ་ཆེ། གོ་སོང་ལབ་ཀྱི་འདུག་ཁོས། ཨོ་ཁེ། ཨ་ནི་bye bye་ཡོད། Thank you very much.